What's up, people? Good morning, ལྷན་རྒྱས། Welcome back. The new episode, रो। अभी सुबह का बजा है, टाइम है 9:30। तो हम अभी शुरू कर रहा हूँ। अभी मोजा पहनते हैं पहले, रो। छो मजे टी शर्ट था। आजकल रेनिंग सीजन है ना। ད་འོང་ད་ཀོང་ཇོ་སུམ་པགས་པ་འདི་སི་ལིབ་ཡོད་འདུག་ཤོར་ཤོར་སུ་ལག་པ་དེ་ཆར་པ་གི་ལམ་ཁ་པུ་ར་ཨིན་འདྲའི་ཆ་དེ་འདུག་ས་ད་ཁ་ལོག་རེད། ཅག་ཅག་འདི་སི་ལིབ་ཤོར་ཡོད་ཅོ། तो जी रेडी हो गया। देखते हैं अभी। टाइगर जी है ना। ཁབ་ཁོ་ལ་དུད་འགྲོ་ལ་ཁབ་རྒྱག་དགོས་རེད། དེ་རིང་ང་བྲེལ་ཁ་སང་ང་དང་པོ་རྒྱབ་དུས་ཀི་ལོ་2་ཡོད་དོ། ད་དེ་ནས་ཀི་ལོ་3། ད་ད་ལྟ་ཀི་ལོ་4་རེ་བྱས་ཚར་འདུག་ཁ་སང་ཏ་རིག་8་ལ། ད་ད་ལྟ་དེ་ད་སྤུ་གུ་དང་གཅིག་པུ་གཅིག་ཀྱང་རྒྱག་དགོས་འདུག་ཁོ་ཡོ། ད་དེ་རིང་ཏ་རིག་12་རེད་བ། ང་དེ་རིང་ཁབ་ཅིག་རྒྱག་དགོས་ཡོད། ད་མཉམ་དུ་ད་རྣམ་པ་ཚོ་མཉམ་དུ་བློག་ཅིག་བཟོས་ན་བསམ་སོང་། སོ་ཡ་ནི་ཨབ་ཌེཊ་པུ་ར་བྱེད་དགོས་འདུག་དེ་གས་ཁོང་ཚོ་གསུམ་སློབ་སྦྱོང་ཡོད་ཁྱེད་ལ་འདྲ་མི་འདུག་ད། དོ། Oh my god. ད་འདི་ང་རང་གི་འདིར་བ་ས། ཀེའུ་འདི་རག་འདུག་ཀེའུ་འདི། ཀེའུ་འདི་ཡོ། ཁོ་ལ་འདི་རེད། ཅིག་ག་ལ་བ་རེད། བྱེད་རོགས་ཡ་ང་རང་སེམས་པ་སྐྱིད་པོ་འདུག་འདུག་དངོས་གནས་ཁོ་རང་ད། ཅིག་དུད་འགྲོ་ལ་ཅིག་ཡོད་རོགས་ཡ། པེ་ཡར་སྤྲད་ན། སུ་པེ་ཡར་སྤྲད་དོ། རི་ཡལ་པེ་ཡར། ཨ་སི་ལི་པེ་ཡར། ཆར་པ་མ་བྱུང་འགྲིག་ས་དང་། बारिश नहीं होने से ठीक है। बहुत बेहतर। དུད་འགྲོ་ཕྱི་ལོགས་ཁྲིད་འདུག་པཱ་ལགས་ཀྱིས་ཕྱི་ལོགས་ཁྲིད་འདུག་ག་ཞིག་ག་བ་ཁྲིད་འདུག་ཡང་འདི་རེད་ཀོ་པ་ཅི་དེ་རེ་བིཊ་ཁབ་ཡོ། མི་སོ་རྒྱ་ན་ཡང་ཅིག་སེབ་ཊི་ཡོད་རྒྱུ་ཅིག་ཡོ། འོ་འདི་རེད་ལེ། དུད་འགྲོ་ཁོ་ཐོ། པཱ་ལགས་དུད་འགྲོ་མཉམ་དུ་ཡོད། ཨ་དེ་འདུག་དེ། ཏོ་ཁོ་ཁབ་རྒྱག་འགྲོ་ད། དེ་རེད་ལཱ་སི་རེད་ཁོ། རེ་བིཊ་ཁབ། ཅོ། ཆར་པ་སིབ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 ་རྒྱག་འདུག་དེ་མ་རེད་དེ་མ་རེད་ནང་མ་རེད། ནོ། ཨེ། དེ་མ་ཁ་རབ། ག་བ་ཁྲིད་འགྲོ་གི་ཁོ། ནང་ཁྲིད་འགྲོ་གི་ད་དུང་དེ། ནང་ལ་ཁྲིད་མ་རེད་ཁྱེད་ངའི་མཉམ་འགྲོ་རེད། ཁྲིད་འགྲོ་དང་དེ། Oh my god. ཁ་ཅིག་ཁྲིད་ཀྱ། ཁྲིད་འགྲོ་ནང་འགྲོ་ངེས་ཁྲིད་སེ། ཁོ་ཧ་གོ་ཡིན་ཟེར་ཁབ་རྒྱག་འགྲོ་ཡིན་ན། སྐར་མ་5་རང་རྒྱུག་བཅུག་སྟེ་གི་ཐང་ག་རུ་ཆེ་སྟ། ཇོ་ར་མ། ཁབ་ཏུ་ནང་ཁྲོད་འགྲོ། པཱ་ལགས་མཉམ་དུ་སྐྱིད་པོ་ཅིག་བསྡད་དེ་དོ། ཆར་པ་སིབ་སིབ་སིབ་རྒྱག་དོ། འདི་རིང་ལཱ་སི་རེད། ཨ་ནི་ནེག་སི་ཡར་ལོ་གཅིག་རྗེས་ལ་མ་ཤི། ཁབ་རྒྱག་འོ་མ་རེད། ཁབ་ཏུ་བྲོས་འགྲོ་སོའི་ནང་ལ། པར་སྤུན་ཟླ་ལས་ཀ་མེད། Let's go. འདིར་རྒྱ། སུ་དེ་རེད་ད་ཁྱོད་ལ། གར་གན་དར། ཨ་ཅོ། ཧེ་ཅོ། ནང་ལ་ཅོ། ནང་ལ་ཅོ་ལེ། ཧ་ཅོ། ཅོ་ལེ། ཧ་ཅོ་ད། གཅིག་མ་མེ་བ་གཅིག་མ་མ་བཏང་མ་ཤེས་ལེན་ད། དེ་མི་རྒྱུ་ས་རྙེད་མི་འདུག་ད། Oh my god. ཡ་ནི་ལེན་གེ་དེ་འདུག་ཕྱིན་ད་དེ། མོ་ཊ་ནང་འཛུལ་ཚར་རེད་ལེན་དེ་ང་ད་ཁོ། འགྲོ་ཕ་དེ་ཕ་ཆོས་ས་དེ་ད། ཕ་ཆོས་ས་དེ་ལེ། ཁྱོད་ཕ་དེ་ཤི། ག་བ་ཁར་དེ་ད། ཉི་མ་ཅན། ཤེས་མ་ཅོ་ཅོ། མ་དེ་ཤི། ཨོ་ཙི། ཕའི་ནལ་ལི་འགྲོ་ཡ་ཡིན། རོ། ད་མ་ཡོང་ཨ། དེ་མ་ཡོང་། ག་རེ། ཁོ་གཏོང་གོ་ད་ཡང་འགྲོ་ཡ་ཤེས་སམ་གོ། ཁོ་ཁ་སང་མོ་ཊ་ནང་ཚར་གཅིག་ཁྲིད་ཁབ་རྒྱག་རོ། དེ་རིང་ཁབ་རྒྱག་རེད་རོ། ཁབ་ཅིག་རྒྱག་ཨ་ནི་གཙོ་བོར་དེ་ལོ་ཁྱོད་རང་ག་ཅིག་ཁབ། སྤུ་གུ་དང་གཅིག་པ་གཅིག་རྐྱང་རྒྱག་འོ་འདུག་ད་གི་ཁབ། མི་དང་ཁྱི་པུ་ར་གཅིག་པ་གཅིག་རྐྱང་འདུག་ད། ད་ཁོ་ཁབ་འདི་འདི་རེད། ཡང་ཁྱི་ལ་འདི་ལ་ཁབ་འདི་རྒྱག་ཡ་འདི་ག་རེ། ད་གལ་སྲིད་ཁོ་གི་སོ་འདྲ་རྒྱབ་བྱས་ཅིག་འདི་འདི་བྱེད་ཀྱི་འདུག་འབར་ཤ་འདྲ་རྒྱབ་བྱས་ན་སའིཌ་ཨི་ཕེཀ་མ་སྤྲད་ཡ་ཆེད་དུ་སེབ་ཊི་འདྲ་ཅིག་རྒྱག་འོར་ད། ཨོ་ཧ་ནི། ཁྱི་འདི་སྨྱོན་པ་འདྲ་བས་གོང་ཆེན་པོ་སྤྲད་འདི་གི། ཨོ། ཡ་ཨ་ནི་རྣམ་པ་ཚོ་ཨ་ནི་ངས་ཀྱི་སྟོན་གི་སྟོན་གི་ཆུ་ཁབ་ཏུ་རོ། Let's see. ཨ་ནི་རྣམ་པ་ཚོ་བརྙན་ཐུང་སྤྲོ་བྱུང་རེ་བ་ཡོད། ད་རིང་གི་ཉི་མ་འདི་ག་འདྲ་འགྲོ་གི་ཡོད་མེད་བུ་བསྟན་དར་གྱི་ཁྱོད་རང་ཚོ་ལ་རོ། ཡ་ཡ་ནི་ཨོ་ཁེ། དོན་གྲུབ་བའི་ལ་ད། བའི་ལ། བའི་ལ་ད་ལི། བའི་ལ་སྒྲོལ་མེ། སྒྲོལ་ཡིན་མེ། ཕ་དེ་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 ད། ཕ་དེ་ཕ། ཕ་དེ་ལེ། དེ་དེ་ཤོང་དེ། ཨོ་ཁེ་བའི་བའི། Good morning. Oh, good morning, sir. ཚ་པོ་ལས་བྱེད་དེ་སྟེ། ཊའིམ་པཱས་ཡག་པོ་རེད། ཆར་པ་རྒྱག་ན་གནམ་གཤིས་དེ་བསིལ་འདུག་གནམ་གཤིས་ཡག་པོ་འདུག་ཡོ། ཨ་ནི་ད་ལྟ་སྤྱི་བཏང་སྤྱི་ཟླ་8པ་རེད་བ། ཨ་ནི་ཚད་པ་ཚ་བོ་ཆེ། ད་ད་ལྟ་ཊའི་མིང་དེ་འདིར་ད་ཇག་ཇག་བྱ་ཡག་གི་གནམ་གཤིས། ད་ཁོ་ག་འདྲ་བསྡད་ཤོར་མ་ངོ་དུད་འགྲོ་ཕ་བསྡད་ད་ལས་དེ་མ་ར་མ་སོང་། बारिश रुक गया है। ལམ་ཁ་འགྲིག་མ་རེད། भाई साहब། རྣམ་པ་ཚོ་གི་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་ཀྱི་འདུག་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་རོགས། ལའིཀ་ཤེར། ཀོ་མེན་བྲིས་རོགས་བྱེད་ད། ཁྱོད་ཚོ་ཀོ་མེན་བྲིས་མི་འདུག་ག་རེ་དཀོན་མཆོག་གསུམ། ཇོ་རི་མོ་གཅིག་ཀོ་མེན་བྲིས་རོགས་གཅིག་ཡོད་ན་ཡང་བུ་བསྟན་དར་ཡང་མོ་ཊི་ཝེཊ་ཆགས་ཀྱི་འདུག་ཡ་ཨ་ནི་ཨོ་ཁེ། གཅིན་པ་ཡོད་ད་པག་ཀ། གཅིན་པ་མེད་ན་ཧ་ག་ད་ཡོད། ལོག་ཚེ་མི་འདུག क्या हो गया? ཤོ། ག་ཅི། ག་ཅི། གཅིན་པ་ཡོད། ཡོད། ཤོ། ཤོ། དེ་ཤོ། དེ་ཤོ་ལེ། དེ་ཤོ། དང་པོ་དེ་བཏང་ན་མ་ཤེས་ཡང་ཁོ། སྐྱག་པ་བཏང་ས། ངུ་ན་འོང་དེ་ཡོད་ད་ཁོ། ཁོ་ངུ་རོགས་ནམ་ཚ་སྐྱག་པ་བཏང་ཡོད། སྐྱག་པ་ཡོད་ལེ་ད། ཡག་པོ་ཡོད་ལེ་སྐྱག་པ་སྨྱོན་པ་རེད་ལེ་སྐྱག་པ་བཏང་། ད་དེ་ད་ཁོ་ལ་རྒྱག་སོང་ལེ། རེད་ད་ཁོ་བ་ཅི་ལཱ་སི་རེ་པིཌ་རེད། ये सुई जो है ये ना, क्या बोलते हैं, काटता है तो हाँ, हाँ, बिल्कुल, बिल्कुल। कुत्ता काटता है तो वो है, कहते ना। खुद काटने से ये होता है कि मतलब इसको भी नुकसान नहीं होगा, हमें भी नहीं होगा। अगर इसको बाहर का कोई स्ट्रीट डॉग काट लेता है तो ये सेफ है। देखो, ये दर्द हो गया। थोड़ा 1-2 मिनट, अभी चुप हो जाएगा। दे दो इनको, वाइल दे दो। अच्छा। सुख गया इसको। ओए हीरो। ཡ་ད་གའི་ཕའི་ནལ་ལི་ཚར་སོང་ལེ་ད། ཁོ་བ་དེ་ལས་ཀ་རྫོགས་སོང་། མི་དང་ཁྱི་དང་པུ་ར་གཅིག་པ་རེད་འདུག་གི་ཊ੍ރིཊ་མེན་ཊི་ད། ཁྱི་ལ་ད་ག་རང་བྱེད་དགོས་ལབ་འདུག་ག་རེ། འབུ་སྨན་བཏང་ཡ་དང་ཁབ་རྒྱག་ཡ་ཊའི་མིང་དང་དེ་ཚོ་པུ་ར་བྱེད་དགོས་འདུག་ད་ཁོ་རྒྱབ་ལ་ཉར་དེ་སྙིང་རྗེ། ཁ་སང་དེ་ཁོ་སྐད་རྒྱག་མ་སོང་། ད་རིང་དེ་ཁོ་སྐད་རྒྱག་སོང་སྙིང་རྗེ། ག་ཅིག་ནས་ན་ཁ་ཟུག་འགྲོ་རྒྱག་ཡིན་ན་ཅིག་ཡིན་ས་རེད་ཡོ། ད་ང་ལ་མེན་གཙོ་བོ་དེ་ཁ་སང་ང་ལ་མི་ཁ་ཤས་ཅིག་གིས་སྐད་ཆ་ཡིན་འདྲ་ལབ་ངེས་འགྲོ་འབྱོར་སོང་ཡོ། ག་རེ། ཁྱོད་ཁྱི་ཡིན་འདྲ་གར་ཅི་ནས་འདི་བྱེད་ཀྱི་ཡོད་ས་རོ། ད་པེཊ་ལ་བར་ལ་ན་ད་ར་རོ། ད་ང་ཁྱི་ལ་དགའ་བོ་འགྲོ་འབྱོར་ད་ཅི་ད་ནི་མི་འདོད། ད་ངས་སི་ཊོ་རི་བཤད་འོར་དེ་ཡོ། ཁྱི་ལ་དགའ་བོ་བྱས་ཨ་ནི་འདི་གང་ལ་ཅིག་ཁ་ལོ་རེད། ཁ་ཤས་ཀྱིས་ང་ལ་ད་ལྟ་གཅིག་གཉིས་གཅིག་གི་ལབ་ངེས་འབྱོར་སོང་རོ། ཁྱོད་ཁྱི་ལགས་ལ་འདི་གཡུག་བཞག་གཡུག་རོ་ཨེ་ས་ཆེན་པོ་ཆགས་ནས་མི་འདོད། ད་ལྟ་བར་དུ་ནི་དྲང་པོ་ཤོད་ད་ཁྱི་ཉར་ནས་ཁྱི་བཞི་ལྔ་ངས་ཀྱི་ད་ལྟ་བར་དུ་ཨེ་ཌོབ་བྱས་ཡིན་རོ། གསུམ་ནི་ཅིག་ཁ་ལོ་རེད། ཅིག་ཁ་བསྡད་མ་སོང་། ལག་པ་ལ་བསྡད་ཀྱི་མི་འདུག་ད་ཊའི་གར་འདྲ་བོ་ཅིག་ཡིན་པ་འདྲ་བོ་ཅིག་ཡིན་ན་རེད་བ། ད་ངས་འདི་སྔོན་ལ་ཁོའི་སྔོན་ལ་ང་ཁྱེར་གྱི་ཡོད་རེད་ཡོ། ཊའི་གར་འདྲ་བོ་ཅིག་ཡིན་ན་ཁོ་སྤྱིར་བཏང་ནས་ང་རོགས་པ་ཅིག་གིས་སྤྲད་རྒྱུ་རེད། མ་སུ་རི་ནས་སྤྲད་རྒྱུ་རེད་ང་ལ་ཡོ། ཨ་ནི་མ་སུ་རི་ནས་སྤྲད་ནས་ངས་ཀྱིས་མ་སུ་རི་ལ་ཡག་པོ་ལྟ་རེད། ང་ཚོ་མ་སུ་རི་ལ་ཁ་ལག་སྤྲད་མཁན་བྱས་ངའི་ཨ་ཕ་ཨ་མ་ཡོད་ཡོད་པ་རེད་བ། ཡག་པོ་ཆགས། དེ་ནས་མ་སུ་རི་ནས་མར་སླེབས། ཨ་ནི་གཞིས་ཆགས་སླེབས་རེད་བ། གཞིས་ཆགས་སླེབས་ནས་ད་ལོ་དང་པོ་དེ་ང་དགུན་ཁ་དགུན་ཚོང་འགྲོ་རེད་བ། ཨ་ནི་དགུན་ཚོང་འགྲོ་དུས་ཙམ་པ་ལ་ཨ་ནི་དགུན་ཁ། འདི་སྒང་ལ་དགུན་ཁ་ཆགས་དུས་ཙམ་པ་ལ་ཁྱི་དེ་ཚོ་གི་དེ་དུས་ཚོད་དེ་སླེབས་འདུག་བ། འདི་སྒང་ཁོ་སྟག་ར་ཡོད་རེད་བ། ཡོ་ཡོ་སྟག་ར་ཡོད། ཁོ་ཡོ་ཡོ་སྟག་ར་སྨྱོན་པ་རེད་སྟག་ར་ད། ཨ་ནི་ཅིག་ག་ལ་འོ་རེད། ཁྱི་མཉམ་དུ་འཛིང་འཛིང་ཡས་བྱུང་བ། ཨ་ནི་ཁོ་ལ་རུབ་རྒྱག་རྒྱབ། འདི་སྒང་ལ་ཁོ་ཕྱི་ལོགས་ལ་བསྡད་དགོས་མ་རེད། ནང་ལ་བསྡད་དགོས་རེད། ཨ་ནི་ཁོ་ལ་རུབ་རྒྱག་རྒྱབ། ཁོ་མཉམ་དུ་འཁྲུག་པ་འགྲོ་ཤོར་བྱས་སོང་ཡ། འཁྲུག་པ་ཤོར། དགུན་ཁ་ང་ཡོད་མ་རེད། ད་ང་ཚོང་རྒྱག་འགྲོ་རོ། ཨ་ནི་པཱ་ལགས་མ་ཡ་ཕལ་ཆེར་ཡོད་མ་རེད། དུས་ཙམ་པ་ལ་འོ་དེ་ལོ་དེ་ཚོང་རྒྱག་འགྲོ་རེད། ཨ་ནི་ཁོ་ཨམ་ཅོག་གཉིས་ཀ་ནད་པ་ཆགས་ཡ་བྱུང་། ཨམ་ཅོག་ལ་མེན་ཨམ་ཅོག་སོ་རྒྱག་ཨ་ནི་ཨམ་ཅོག་གཉིས་ཀ་ནད་པ་ཆགས། ང་ཚུར་ལོག་ཡོང་དུས་ཙམ་པ་ལ་ཚོང་ཚར་ནས་ཟླ་བ་3་ནང་ལོགས་ལ་ཚོང་ཚར་ནས་ལོག་ཡོང་དུས་ཁོ་བསྡད་ཡོད་མ་རེད་ད། ད་འདི་སྒང་ལ་ཁོ་མ་བསྡད་དེ་ཅིག་ད་སྦྱིན་བདག་འགྲམ་ལ་འདི་ཁྱི་དེ་ཡག་པོ་ཡོད་ན་སྦྱིན་བདག་འགྲམ་ལ་འདི་གྲོངས་གི་མ་རེད་ལབ་གི་འདུག་ཁོ་ཐག་རིང་པོ་འགྲོ་བཞག་གི་རེད་ལབ་གི་འདུག་དུས་ཉིན་མོ་དེ་ལ་ཁོ་ཐག་རིང་པོ་འགྲོ་རེད་སྙིང་རྗེ་ད། ད་གྲོངས་ཡིན། རྒྱ་གར་གྱི་ཁྱི་ཡིན། དེ་ངས་འགོ་ཚུགས་གོ་མ་རེད། ད་ང་འགྲམ་ལ་མཐོང་ཡ་སྐོར་ཡོད་མ་རེད། ཉི་མ་གཉིས་གསུམ་འགྲོ་ངའི་འགྲམ་སླེབས་གོ་མ་རེད་ཡོ། མ་སླེབས་ན་ཨ་ནི་ད་ང་རང་ཡང་མེད་ན་གྲོངས་རེད་ལབ་གོ་རེད། ཡང་མེད་ན་རྒྱ་གར་གྱི་ཁྱི་རེད། ད་ག་ཅི་ལབ་ན་ཁོ་སྟག་ར་དཔེ་ཆེན་པོ་ཡོད་རེད་ཡོ། འོ་དེ་འདྲ་འདྲ་བོ་ཅིག་རེད། ཨ་ནི་ཁ་ཤས་ཀྱིས་འདྲ་བསམ་གི་འདུག་ཁོ་གི་ད་ད་ལྟ་འདི་ང་འདྲ་བོ་ཅིག་མ་ན་ཁྱི་དེ་རོ་ཊ་ཝི་ལར། རོ་ཊ་ཝི་ལར་མ་རེད། གོལ་ཌེན་རེད། ཁོ་རང་ཕེ་མི་ལི་ཡག་པོ་རེད། ཁྱི་དེ་སོ་རྒྱག་གི་མ་རེད། ད་ངས་བསམ་བློ་མང་པོ་བཏང་ནས་ངས་ཀྱི་འདི་བྱས་ཡིན་པ། ཁྱི་ཨེ་ཌོབ་བྱས་རེད། འདི་ལས་གོང་ཆེན་པོ་དགའ་རོགས་སྤྲད་ཡིན་རོ། ད་ཁོ་རང་འདྲ་བོ་ཅིག་ན་ད་ད་རིང་འདྲ་བོ་ཡིན་ན་ང་དགུན་ཁ་དགུན་ཚོང་འགྲོ་བ་ཡིན་ན་བས་ནི་ནང་ལ་ཨེཊ་ལིསཊ་པཱ་ལགས་མ་ཡོད་རོ། ད་ཁ་ལག་སྤྲད་མཁན་ད་ཁ་ལག་ད་རག་གི་རོ། ཁོ་ལ་ཨེཊ་ལིསཊ་ནང་ལ་བསྡད་དེ་མི་བསྡད་མཁན་ཅིག་ད་ཡོད་རོ། མི་བསྡད་མཁན་དགོས་དོ་ད་མེན་ཁྱི་ལས་དེ་ལ། ཨ་ནི་འོ་དེ་འདྲ་རེད་རྣམ་པ་ཚོ། ཨ་ནི་ཅིག་ལ་ངས་འགྲོ་འགྲོ་སོ། ང་ཁྱི་ད་དགའ་བོ་རེད། ཁྱི་ཉར་དགོས་ཀྱི་རྒྱུ་མཚན་གཙོ་བོ་དེ་ད་དེ་ཚང་མ་ལ་བཤད་མ་བཤད་ཡོད་མ་རོ། ཁྱི་ལས་དེ་ང་རང་ཉར་ཡ་དེ་ག་རེ་ལབ་ན་རོ། ཅིག་སྐྱིད་པོ་འདྲ་བོ་ཅིག་ཅིག་འཚོ་བ་ཅིག་ཅིག་ག་ལ་བར་ད་པེཊ་ལ། དངོས་གནས་སྐྱིད་པོ་འདི་རག་གི་འདུག་ང་ལ་སྐྱིད་པོ་ལབ་ནི་ད་འདི་འདི་ལ་འོ་མ་ད་ང་ཚོ་པར་ཊི་འགྲོ་ཕྱིན་ན་སྐྱིད་པོ་ཡོད་རེད། པར་ཊི་འགྲོ་ན་སྐྱིད་པོ་ཡོད་རེད། སྐྱིད་པོ་བཏང་གོ་རེད་རོ། ཨ་ནི་ད་ཁྱོད་རང་ཚོ་གི་ཇསཊ་ཨི་མ་ཇིན་བྱེད་ད་རོ། ད་ཕོར་ཨེག་ཛམ་པལ་འདྲ་བོ་ཅིག་ཡིན་པ་ཡིན་ན་ཁྱོད་རང་ནང་ལ་ཐག་རིང་པོ་ནས་སླེབས་ཀྱི་རེད་རོ། ཨ་ནི་ཁོ་མཉམ་དུ་ཉི་མ་ཉིན་གང་དུས་ཚོད་སྤྲད་མ་ཐུབ་ན་རེད། ཉི་མ་སྐར་མ་5། སྐར་མ་15། སྐར་མ་20་དུས་ཚོད་སྤྲད་པ་ཡིན་ན་བི་ནས་ཅིག་ཁ་ལོ། ཁོ་གི་སྦྱིན་བདག་ལ་ཕི་ལིང་ག་འདྲས་སྟོན་གི་འདུག་རོ། དེ་ཁྱོད་རང་ཚོ་ཧ་གོ་གི་ཡོད་ན་མེད་ན་ངས་ཧ་གོ་མ་སོང་ཡོ། ཨ་ནི་ཅིག་ཁ་ལོ་རེད། ད་ང་འདྲ་བོ་ཅིག་ཡིན་ན་རོ་དངོས་གནས་ཁོ་རང་སེམས་ཅན་མཉམ་དུ་ང་བསྡད་དུས་ཙམ་པ་ལ་སྐྱིད་པོ་དངོས་གནས་འདི་ཁོ་ད་ནི་རག་གི་འདུག་ད། སེམས་པ་ནང་ལོགས་ལ་ཕི་ལིང་སྐྱིད་པོ་ལས་ཚོར་བ་ཅིག་སྟོན་འཇོག་རོགས་ད། འོ་འདི་དངོས་གནས་སྐྱིད་པོ་འདི་ང་ལ་རག་གི་འདུག་ཡོ། འདི་གི་ང་པེཊ་འདི་ང་རང་གསོ་དགོས་རྒྱུ་མཚན་ད་ག་རང་ཡིན་རོགས། དྲང་པོ་ཤོད། སྐྱིད་པོ་འདུག་ད་པེཊ་ལ་ཝར་ལ་ནི་ཡང་པེཊ་ཁོ་རང་པེཊ་ལ་དགའ་བོ་བརྩེ་བ་སྤྲད་འདྲེ་འདྲེ་འདྲེ་མ་རེད། བརྩེ་བ་སྤྲད་དགོས་རེད། ཁ་ལག་སྤྲད་ད་དུས་ཚོད་ཏག་ཏག་སོ་སོ་ཁོ་མེན་ཊེན་བྱེད་དགོས་ཡ་དེ་འདྲ་བྱེད། ཁོ་རང་ཁོ་རང་ལ་མེན་ཊེ་ནན་སི་ག་རེ་ག་རེ་ཡོད་མེད་པུ་ར་བྱེད་དགོས་རོགས། འོ་དེ་པུ་ར་བྱེད་དགོས་རེད། དེ་ཡིན་ནའི་ཁོ་རྩ་ནས་ང་ལ་སེམས་ཅན་རྩ་ནས་སྐྱིད་པོ་དེ་རག་གི་འདུག་ད། ད་ངས་ཀྱི་རྣམ་པ་ཚོ་འགྲེལ་བཤད་རྒྱག་དགོས་རེད་ད་ལོ། ངས་ང་རང་གི་སི་ཊོ་རི་བཤད་དགོས་རེད་ཡོ། ཁ་ཤས་གཅིག་གཉིས་གཅིག་གིས་ལབ་གི་འདུག་ཡང་ཁོ་གཡུག་གི་རེད་འགྲོ་མི་འདུག་ད་དེ་སོ་སོ་བསམ་བློ་བཏང་སྟངས་རེད་རོ། ཁ་ཤས་ལྟ་ཡ་ཉོབ་ནས་ཅིག་ཁྱི་ལས་དེ་ཉོབ་སྣང་བྱེད་ཀྱི་འདུག་ཚོར་སྣང་བྱེད་ཅིག་བྱེད་འཇོག་ང་ཚོར་སྣང་ཡོད་རེད་དེ། ཚོར་སྣང་སུ་ལ་ཡོད་མ་རེད། ཚང་མ་ལ་ཚོར་སྣང་ཡོད་རེད་དེ། ཡིན་ནའི་སྐྱིད་པོ་ལས་ཅིག་སྐྱིད་པོ་ལས་ནི་ཅིག་སྟོན་ཡ་མེད་པ། ད་ང་ཚོ་ལ་སྐྱིད་པོ་ལས་ནི་སྟོན་ཡ་ཡོད་རོ། ད་ང་ཁོ་མཉམ་དུ་སེམས་ཅན་མཉམ་དུ་བསྡད་ན་ར་ཁྱོད་རང་ཚོ་ཨི་མ་ཇིན་བྱེད་ད་རོ། ཁྱི་ཉར་མཁན་དེ་ཚོ་ཡིན་ན་ཧ་གོ་གི་རེད། དངོས་གནས་སྐྱིད་པོ་ག་ཚོད་ཡོད་མེད་ཡོ། ཁོ་སླེབས་པ་ད་ཕོར་ཨེག་ཛམ་པལ་ང་འགྲོ་ནང་ལ་སླེབས་པ་ཡིན་ན་རོ། ང་ལ་ཞུ་གི་ཡོད། འཐམ་ཆོམ་ནི་བྱེད་དུས་ཙམ་པ་ལ་ཁྱོད་རང་ལ་ཕི་ལིང་ག་འདྲས་འདུག་ད་དངོས་གནས་ལས་ཚོར་བ་ག་འདྲས་སླེབས་ས་རེད། འོ་འདི་ད་ སྐྱིད་པོ་ལབ་ན་ད་འོ་འདི་ལ་ང་ཚོར་གི་འདུག་རོ། ཅིག་ཡོད་རོ། སྐྱིད་པོ་འདུག་ད་དངོས་གནས་ཁོ་ལ་བྱམས་པོ་བྱེད་བརྩེ་བ་སྤྲད་བྱེད་ར་ཁོ་གི་སྤྲད་གལ་མེད་པ་ཡིན་ན་བི་ནས་ཁོ་ང་ལ་གཅིག་སྤྲད་དགོས་རེད་དེ་ཅིག་ཁམ་ཆོམ་ཞུ་གི་ཡོད། འོ་དེ་འདྲ་བྱེད་དགོས་རེད་ད་ཡོད་འདི་ང་ཨ་སི་ལི་སྐྱིད་པོ་འདུག་ལས་ཅིག་འོ་འདི་ང་ལ་ངས་རོ་གྲོ་སོ། འོ་དེ་འདྲ་རེད་གའི་སི་ནི་ཕའི་ནལ་ལི་ད་དེ་འདུག་བྱས་ནས་ང་ཚ་སོ་རོ་ཁབ་དུ་པུ་ར་ཚ་སོ། ད་རྣམ་པ་ཚོ་གི་སྒྲུང་འདི་སྙན་པོ་བྱུང་བའི་རེ་བ་ཡོད་ད་རོ། ཁྱོད་རང་ཚོ་ལ་གལ་སྲིད་ད་ག་ལ་བ་ན་པེཊ་ལ་ཝར་དེ་ཚོ་ཡིན་ན་ཧ་གོ་རེད་རོ། ཁྱེད་ལ་ག་ཚོད་ད་ཁ་ཤས་ལབ་དགོས་རེད་ལས་ཀ་ཐོལ་བ་རེད་ཤག་ཁྱེད་ཉར་ན་དཀའ་ལས་འདུག་འདི་འདུག་ད་ང་རང་ཚོ་ནང་རོ་ད་ནང་ལ་ཅིག་ནང་ལོགས་ལ་སེམས་ཅན་འདྲ་བོ་ཡོད་ན་རོ་སྔོན་མ་འདྲ་བོ་ཅིག་ན་ངའི་ཨ་མ་ཁོང་ཚོ་འབྲོག་པ་རེད་ལབ་གི་འདུག་འབྲོག་པ་ལབ་ན་ག་ལ་བ་ད་ནང་ལ་སེམས་ཅན་ཡོད་ལབ་དགོས་རོ། འདི་གི་འབྲོག་པ་ལབ་དགོས་རོ། Just imagine རོ། ད་བ་ཕྱུགས་འབྲོག་པ་ལབ་ན་བ་ཕྱུགས་འབྲོག་ད་དེ་འདྲ་གསོད་མ་ཐུབ་ན་at least ནང་ལ་ཁྱི་གཅིག་གསོས་ནས་བསྡད་པ་ཡིན་ན་སེམས་ཅན་གཅིག་ནང་ན་ཡོད་པ་རོ། ཁྱོད་རང་ཚོ་ཨི་མེ་ཇིན་བྱེད་ཡ་འདུག་ལོ། མ་རེད། སེམས་ཅན་ཞིག་ད་ཡོད་བསམ་གི་རོ་ཡ་ནང་ལ་ཨ། ཁོ་ལ་ཁ་ལག་འགྲོ་སྤྲད་ཡ་འགྲོ་ད་ད་ཁོ་ཚོ་ར་ཡ་དེ་འདྲ་ག་ཡོད་མ་རེད་ད་ཡང་འགྲོ་ད་བ་ཕྱུགས་འགྲོ་ཡིན་ན་ཁོ་ལ་འོ་མ་རག་གི་རེད་ལབ་ཡོད་རོ། ང་ཚོ་ར་ཡ་ཡོད་མ་རེད་ད་ཡིན་ན་ཁོ་འདི་རེད་ཕེ་མི་ལི་ལམ་དུ་སྐྱིད་པོ་བསྡད་ཆེད་དུ་ཕེ་མི་ལི་ལ་སྐྱིད་པོ་བཞག་ཡ་ཆེད་དུ། ངེད་ཀྱི་ཕེ་མི་ལི་མེམ་བར་སི་ལ་ཅིག་ཁོ་གི་ཕི་ལིང་དེ་སྤྲད་ཡོ། ཨ་ནི་བརྩེ་བ་དེ་རག་ཡོ། འོ་འདི་ཆེད་དུ་ངེད་ཀྱི་ད་ཅིག་ག་ལོ་ང་རང་གི་པེཊ་ལ་ཝར་དེ་འདྲ་འགྲོ་ཅིག་ཡིན་རོ། སྐྱིད་པོ་འདུག་ད་ཊོ་ཊལ་ཡ་ཅིག་མ་བྱས་རོ་བ་དེ་འདྲ་རྡོག་རྡོག་ང་སྐྱིད་པོ་འདུག་ད། ཨོ་དཔེ་སྐྱིད་པོ་འདུག་དངོས་གནས་འོ་ན། ཡ་སྐྱིད་པོ་ད་ཁྱོད་རང་ཚོ་མི་ནས་ཊྲའི་བྱེད་ད་རོ་ད་ཁ་ཤས་དཀའ་ལས་ཡོད་ནང་ལ་གཅིག་གི་དགའ་ན་གཅིག་གི་དགའ་གི་མ་རེད། གཅིག་གི་དགའ་ན་གཅིག་གི་དགའ་གི་མ་རེད། ད་ང་འགྲོ་ཡིན་ན་སྙིང་རྗེ་ངའི་ཨ་མ་བུ་ནས་ཁྱི་ལ་དགའ་བོ་ཡོད་རེད། ང་ཨ་གོ་ར་ཉི་མ་ང་ཆུང་ཆུང་ག་དུས་ནང་ལ་ཁྱི་ག་ཚོད་ཡོད་རེད། ཁོང་ཚོ་གསུམ་རེ་བཞི་རེ་ཅིག་ཡོད་རེད། ཆུང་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 ། པིང་ཀི་རེད་ག་རེ་པིང་ཀི་རེད་མང་ཀི་རེད་ལ་མང་པོ་བརྗོད་སློབ་གྲྭ་ག་དུས་ད་ང་ཆུང་ཆུང་ག་དུས། ད་ཅི་ཚོ་འདི་ཆ་བོ་རོ་ད་ཡང་དེ་ང་ཚོ་ཁྱི་དགའ་བོ་ལས་ཁྱི་དགའ་བོ་རོ། ཡ་ནི་ཨོ་ཀེ། ད་ཇོག་ཙོག་འགྲོ་ཆ་སི་ཡོ། སྒྲུང་ཡིན་དོན་དོ་བི་ལོག་ཀོན་ཊེན་ཡིན་དོན་དོ་ད་དེ་ཀོན་ཊེན་རོ་ད། ཨོ་ཀེ་ནི། ཡ་ནི་ཚེ་རིང་།